དཔེ་ཆ་4000ལྷག་པའི་མི་ཚེ་ནི་ཅི་འདྲ་ཞིག་ཡིན་ནམ། ཁོང་ནི་མོ་ཧ་མོ་དི་ཨ་ཟིག་སྟེ། ལོ་6གི་སྟེང་ནས་དྭ་ཕྲུག་ལ་གྱུར། དང་པོ་ཉ་འཛིན་པ་ལ་བརྟེན་ནས་སློབ་དངུལ་བཙལ། ཕོ་ལོ་15ཙམ་ནས་བསླབ་དེབ་ཀྱི་རིན་གོང་ཇེ་མཐོ་ནས་ཇེ་མཐོར་ཆགས་པས་བསླབ་གནས་མི་སྐྱུར་ཀ་མེད་བྱུང་། དུས་དེ་ནས་བཟུང་ཁོ་རང་དཔེ་ཆ་བཙོང་མཁན་གྱི་མི་ཞིག་ལ་གྱུར། དང་པོ་ཧོལ་སྐྱོད་ཀྱི་རྣམ་པས་ཐང་བཤམས་སོགས་བྱས་ཤིང་། རྗེས་ནས་དཔེ་ཆ་རྙིང་བ་བཙོང་སའི་དཔེ་ཁང་འདི་གཉེར་བ་རེད། ད་ལྟ་ཁོ་རང་ལོ་རྒན་70ཁ་ལྷག་སྟེ། དཔེ་ཁང་ནང་ཧ་ལམ་རབ་བྱུང་གཅིག་ལ་ཉེ་བས་ལྷག་པ་ཐུབ་མཁར་རྙིང་གི་ཆེས་རྙིང་བའི་དཔེ་ཁང་ལ་གྱུར། རྒྱ་ཁྱོན་སྨི་གྲུ་བཞི་མ་3ལའང་མི་འདང་བའི་དཔེ་ཁང་འདི་རུ་དཔེ་ཆ་4000ལྷག་བཞག་ཡོད་ལ། ཨ་རབ་ཀྱི་ཡི་གེ་དང་དབྱིན་ཡིག་སི་ཕན་གྱི་ཡི་གེ་གང་ཡིན་ཡང་ཁོང་གིས་ཡིག་འབྲུ་གཅིག་ཀྱང་མ་བསྐྱུར་བར་དཔེ་ཆ་4000བཀླགས་ཚར་འདུག་ཁོང་གིས་དཔེ་ཆ་4000བཀླགས་པ་དེ་སྐྱེ་བ་4000བརྗེས་པ་དང་མཚུངས་སོང་། བརྙན་འདི་ལེན་དུས་ཏག་ཏག་ཁོ་རང་སྒོ་ཕྱིར་འགྲོ་བ་དང་འཕྲད་པས། ངས་ཁྱེད་རང་རྐུན་མ་ལ་མི་སྐྲག་གམ་ཞེས་དྲིས་པར། དཔེ་ཆ་མི་ཀློག་མཁན་ཞིག་གིས་དཔེ་ཆ་རྐུ་མི་སྲིད་ལ། དཔེ་ཆ་ཀློག་མཁན་ཞིག་གིས་དེ་བས་ཀྱང་དཔེ་ཆ་རྐུ་གི་མ་རེད་གསུངས་བྱུང་། 抖音。